ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་ག་རེ་ཞུ་འདོད་བྱུང་ཟེར་ན། ད་དེ་རིང་ངས་འདི་ནས་མར་ལ་སྔ་འགྱུར་རྙིང་མའི་ཆོས་འབྱུང་རྒྱས་པ། ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ་རེད། སྒྲ་དབྱངས་ཟེར་གྱི་ཡོད་རེད། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེས་མཛད་པའི་སྔ་འགྱུར་རྙིང་མའི་ཆོས་འབྱུང་རྒྱས་པ་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ་སྒྲ་དབྱངས་ཟེར་དེ། ད་འགྲེལ་བཤད་མདོར་བསྡུས་ཅིག་ད་དེའི་སྐོར་མར་མདོར་བསྡུས་ཅིག་ཞུ་ཡས་ཡིན། དེ་ནས་ད་དེ་རྒྱས་པ་ཞུ་ཡས་དེ་སྤྱིར་བཏང་གི་རྒྱས་པ་ཞུ་ཤེས་ཀྱི་ཡང་མི་འདུག་ལ། དེ་ག་ནང་བཞིན་གྱི་རྒྱས་པ་ཞུ་ཡས་ཀྱི་དུས་ཚོད་ཡང་མི་འདུག་དེ་ག་ནང་བཞིན་གྱི་ད་གསན་མཁན་རྣམ་པས་ཡང་ད་ཅིག་དེ་འདྲའི་གསན་ཡས་ཀྱི་དུས་ཚོད་དེ་འདྲ་ཡོད་རྒྱུ་མ་རེད་དྲན་གྱི་འདུག་དེ་ཡིན་དུས་སྐབས་སུ་ད་མདོར་བསྡུས་ཅིག་མར་ཞུ་ཡས་ཡིན། ད་དེ་ཞུ་དགོས་པའི་རྒྱུ་མཚན་འདྲ་བོ་དང་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་བསམ་བཏང་པ་ཡིན་ན། ད་དེང་སང་ང་རང་ཚོའི་དེ་ནས་སྔ་འགྱུར་རྙིང་མའི་བཤད་གྲྭ་ཁག་ད་རྒྱུགས་སྤྲོད་འདྲ་བོ་དེ་འདྲ་སླེབས་འགྲོ་གི་རེད། རྒྱུགས་སྤྲོད་ད་ལོ་འཁོར་རྒྱུགས་སྤྲོད། ལོ་འཁོར་རྒྱུགས་སྤྲོད་དང་སྟབས་བསྟུན་བྱས། ད་ཡང་ང་རང་ཚོ་ཆོས་འབྱུང་དང་རྒྱལ་རབས་དང་དེ་འདྲའི་ལོ་རྒྱུས་དེ་འདྲའི་མང་པོ་སློབ་ཚན་ནང་ལ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ཚོའི་ཆེད་དུ་དམིགས་ནས། དེ་ནས་ད་ངས་དེ་ནས་མར་ལ་ད་སྔ་འགྱུར་རྙིང་མའི་དེ་ནས་ཆོས་འབྱུང་། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་པའི་ད་ཡོངས་གྲགས་ལ་བདུད་འཇོམས་ཆོས་འབྱུང་ཞུ་གི་ཡོད་རེད་བ། ད་མཚན་རྒྱས་པ་དེ་ལ་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ་སྒྲ་དབྱངས་ཟེར། འོ་ད་དེ་མར་ལ་འགྲེལ་བཤད་རོབ་ཙམ་ཅིག་ཞུ་ཡས་ཡིན། འོ་ད་དེ་ནས་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་པའི་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ་སྒྲ་དབྱངས་ཟེར་དེ་ག་རེ་གི་ཆོས་འབྱུང་རེད་ཟེར་ན། རྩ་བའི་ཆ་ནས་ད་སྤྱིར་བཏང་གི་ཅིག་ནང་པ་སངས་རྒྱས་སྤྱི་ཡི་ཆོས་འབྱུང་དེ་འགྲོ་གི་ཡོད་རེད། ཡིན་ན་ཡང་གཙོ་བོ་དེ་འདི་སྔ་འགྱུར་རྙིང་མའི་ཆོས་འབྱུང་གསུངས་ཡོད་དུས་སྐབས་སུ། གཙོ་བོ་དེ་ད་སྔ་འགྱུར་རྙིང་མའི་སྐོར་གྱི་ཆོས་འབྱུང་ཅིག་རེད། དེ་ཡིན་དུས་སྐབས་སུ་ད་དེ་ནས་མར་འགྲེལ་བཤད་མདོར་བསྡུས་ཞུ་ཡས་ཅིག་དེ་ཡིན། ད་དེ་ནས་ཆོས་འབྱུང་འདི་མཛད་པའི་དུས་ཚོད་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁོང་རང་དགུང་གྲངས་58ལ་ཕེབས་པ། དེ་ནས་བོད་རབ་བྱུང་གི་དབང་དུ་བྱས་པ་ན་རབ་བྱུང་16པའི་ཆུ་ཕོ་སྟག་གི་ལོ་རེད་བ། ལོ་ཟླ་སྟག་གི་ལོ་ལ་དེ་འདྲའི་ཅིག་རེད་ཤག་སྤྱི་ལོ་གི་དབང་དུ་བྱས་པ་ན་སྤྱི་ལོ་1962། དེ་ནས་ད་ཚེས་གྲངས་འདྲ་བོ་བསམ་བཏང་ན་བོད་ཟླ་3པའི་ཚེས་པ་15ནས་དབུ་བཙུགས་བྱས། བོད་ཟླ་6པའི་ཚེས་པ་10ཡི་ཉིན་ལ་མཐའ་གྲུབ་པ་དེ་འདྲའི་ཅིག་རེད་འདུག་དེ་ནས་ཆོས་འབྱུང་དེ་བརྩམས་ས་ས་ཆ་དེ་བསམ་བཏང་པ་ཡིན་ན། ས་ཆ་དེ་ད་ལྟ་མཚོ་པདྨ་རེད་བ། ང་རང་ཚོ་ཡོངས་གྲགས་ད་འདི་ཡ་གི་འདི་གུ་རུ་རིན་པོ་ཆེ་ནས་མཚོ་པདྨ་ཡོད་རེད་བ། འོ་དེ་རུ་བརྩམས་གནང་པ་རེད་ཤག་ད་མཚོ་པདྨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་ད་གདན་ས་དགོན་པ་ཅིག་ཡོད་རེད་བ། ཕལ་ཆེར་དེ་རུ་བརྩམས་གནང་ཡིན་གྱི་རེད། འོ་ད་གང་ལྟར་བརྩམས་ས་གི་ས་ཆ་དེ་བསམ་བཏང་ན་མཚོ་པདྨ། འོ་དེ་རེད་ཅིག་རེད་ཤག་ད་ཆོས་འབྱུང་འདི་ལ་ལེའུ་བརྒྱད་ཡོད་རེད། རེད་བ། སྔ་འགྱུར་རྙིང་མའི་ཆོས་འབྱུང་རྒྱས་པ་འདི་ལ་ལེའུ་བརྒྱད་ཡོད་པ་རེད། ལེའུ་བརྒྱད་ཀྱི་ནང་ནས་ལེའུ་དང་པོ་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། དེ་ནས་ལེའུ་དང་པོ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་ཡུལ་དུ་ག་འདྲས་བྱོན་པ་ཡིན་པ། ད་དེ་མཛད་པ་12སྒོ་ནས་གསུང་གི་རེད་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་གཤེགས་པའི་རྗེས་ལ། དེ་ནས་སངས་རྒྱས་ཀྱི་གསུང་དེ་ཚོ་ཚུར་རུག་རུག་ག་འདྲས་བཟོས་པ་ཡིན་པ་རེད་བ། ད་དེ་བཀའ་བསྡུ་རིམ་པ་གསུམ་ཟེར། སངས་རྒྱས་ཀྱི་གསུང་དེ་ཚོ་ཚུར་རུག་རུག་སངས་རྒྱས་གཤེགས་ཚར་བའི་རྗེས་ལ་སངས་རྒྱས་གསུང་དེ་ཚོ་ཚུར་ད་རུག་རུག་ག་འདྲས་བཟོས་པ་ཡིན་པ་དེ་བྱས། དེ་ནས་སངས་རྒྱས་སྐུ་གཤེགས་ཚར་བའི་རྗེས་ལ། ད་སངས་རྒྱས་ཁོང་རང་གི་ད་ག་རེ་སྐུ་ཚབ་ཟེར་དགོས་མ་རེད་བས། ད་སྟོན་པའི་གཏད་རབས་ཟེར་གྱི་ཡོད་རེད། འོ་ད་གཏད་རབས་བདུན་ཟེར་ད་ཡོངས་གྲགས་བརྩི་གི་ཡོད་རེད་བ། འོ་ད་གཏད་རབས་བདུན་གྱི་རྣམ་ཐར་བྱས། དེ་དམིགས་བསལ་དུ་དེ་ནས་ཐེག་པ་ཆེན་པོའི་མདོ་དང་སྔགས་དེ་ཚོ་མི་ཡུལ་ལ་ག་འདྲ་དར་བ་ཡིན་པའི་ཚུལ། འོ་དེ་ནས་ཐེག་པ་ཆེན་པོའི་གི་ད་མདོ་ཕྱོགས་ཀྱི་ད་དགོངས་འགྲེལ་བསྟན་བཅོས་མཛད་མཁན་གྱི་དེ་ནས་མཁས་པ་ཆེན་པོ་རྒྱན་དྲུག་མཆོག་གཉིས་ལ་སོགས་པ། འོ་ད་ཁོང་རྣམ་པའི་གི་རྣམ་ཐར་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་ལེའུ་དང་པོ་དེ་དེ་འདྲའི་ཅིག་རེད་ཤག་ད་ལེའུ་གཉིས་པ་དེ་དེ་ནས་ད་དམིགས་བསལ་དུ་ད་མདོ་དང་སྔགས་གཉིས་ཀྱི་ནང་སྔགས་དེ་བྱེ་བྲག་ཏུ་བཤད་པ་རེད་ཤག་མདོ་དང་སྔགས་གཉིས་ཀྱི་ནང་སྔགས་བྱེ་བྲག་ཏུ་བཤད་པ། ད་སྔགས་དེའི་ནང་ལ་ཡང་སྔགས་དེའི་སྔགས་ནང་པ་ཟེར་འདྲ་བོ་དང་། དེ་ནས་སྔགས་གསར་མ་དང་རྙིང་མ་ན་ད་རྙིང་མའི་སྔགས་དེ་རེད་བ། ད་སྔ་འགྱུར་རྙིང་མའི་སྔགས་དེ། སྔ་འགྱུར་རྙིང་མའི་སྔགས་དེ་ད་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་ནང་རྒྱུད་ཡོ་ག་དེ་གསུམ་ཟེར་གྱི་ཡོད་རེད་བ། མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ལ་སོགས་པ་སྔ་འགྱུར་རྙིང་མའི་གི་སྔགས་ནང་རྒྱུད་དེ་གསུམ་དེ་ད་ཆོས་འཁོར་གང་དུ་བསྐོར་བའི་གནས་རེད་བ། གང་དུ་གསུངས་པའི་གནས་རེད་བ། དེ་ག་ནང་བཞིན་གྱི་ནང་རྒྱུད་ཡོ་ག་དེ་གསུམ་གསུང་མཁན་གསུང་བ་པོ་སྟོན་པ། དེ་ག་ནང་བཞིན་གྱི་སྟོན་པ་གིས་གསུངས་ཚར་བའི་གཞུག་ལ་དེ་ནས་ད་བཀའ་བསྡུ་ག་འདྲས་གནང་པ་ཡིན་པ་རེད་བ། ནང་རྒྱུད་ཡོ་ག་དེ་གསུམ་གྱི་ཆོས་དེ་ཚོ་ད་ཚུར་རུག་རུག་བསྡུ་རུབ་ག་འདྲས་གནང་པ་ཡིན་པ། ད་དེ་དང་འབྲེལ་བའི་ཐོག་ནས་ད་བརྒྱུད་པ་གསུམ་གྱི་ནང་ན་རྒྱལ་བ་དགོངས་པའི་བརྒྱུད་པ་དེ་གསུང་གི་ཡོད་རེད། དེ་གཉིས་པ་ད་དེ་ནས་ད་ནང་རྒྱུད་ཡོ་ག་དེ་གསུམ་དེ་མི་ཡུལ་ལ་དར་ཚུལ་འམ་བརྒྱུད་ཚུལ་དེ་དང་འབྲེལ་བའི་ཐོག་ནས། དེ་ནས་མི་ཡུལ་ལ་དར་སྟངས་དེ་ལ་རིག་འཛིན་བརྡ་ཡི་བརྒྱུད་པ་དང་གང་ཟག་སྙན་ཁུང་གི་བརྒྱུད་པ་གཉིས་ཀྱི་ཐོག་ནས་དར་ཡོང་དུས་སྐབས་སུ། ད་བརྒྱུད་པ་གསུམ་དང་འབྲེལ་བའི་ཐོག་ནས་ད་དེ་འདྲའི་གསུང་གི་འདུག་རྒྱལ་བ་དགོངས་བརྒྱུད། རིག་འཛིན་བརྡ་བརྒྱུད། གང་ཟག་སྙན་ཁུང་བརྒྱུད་པ་ཟེར། ད་བརྒྱུད་པ་གསུམ་དེ་ད་འོ་དེ་འདྲའི་བྱས་ནས་གསུང་གི་འདུག་ད་ལེའུ་གསུམ་པ་དེ་ནང་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་གངས་ཅན་ལྗོངས་ལ་ནང་པ་སངས་རྒྱས་ཀྱི་བསྟན་པ་ག་འདྲས་སེ་བྱུང་བ་རེད་ཟེར། ད་དེ་གསུང་གི་ཡོད་རེད། ད་དེ་ཡང་བོད་ཀྱི་རྒྱལ་པོ་དེ་ནས་ལྷ་ཐོ་ཐོ་རིའི་གཉན་བཙན་གྱི་སྐབས་སུ་ཐོག་མར་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད་ཟེར། ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་སུ་དམ་པའི་ཆོས་ཀྱི་སྲོལ་བཏོད་པ་རེད་ཟེར། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དམ་པའི་ཆོས་དར་ཞིང་རྒྱས་པ་བྱུང་བ་རེད་ཟེར། དེ་བོད་ཀྱི་རྒྱལ་པོ་གླང་དར་མའི་སྐབས་སུ་བོད་དུ་དེ་ནས་ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཉམས་ཆག་ཙོགས་སུ་བྱུང་བ་རེད་ཟེར། ད་དེའི་སྐབས་སུ་བོད་དུ་ནང་པ་སངས་རྒྱས་བསྟན་པ་ག་འདྲས་བྱུང་བའི་ཚུལ་ད་མདོ་དང་སྔགས་ཁྱད་པར་མ་ཕྱེ་བའི་ཐོག་ནས་རྒྱས་པ་གསུངས་ཡོད་རེད། ད་དེ་རེད། ལེའུ་གསུམ་པ་དེ་ད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ད་ལེའུ་བཞི་པ་ནང་ན་ག་རེ་གསུང་གི་ཡོད་རེད་ཟེར་ན། བོད་དུ་ད་སངས་རྒྱས་ཀྱི་བསྟན་པ་མདོ་དང་སྔགས་ཆ་ཚང་དར་ཡོད་རེད་དེ། དེའི་ནང་ན་སྔགས་དེ་རེད་བ། སྔགས་དེ་ད་སྔ་འགྱུར་རྙིང་མའི་སྔགས་ནང་རྒྱུད་ཡོ་ག་དེ་གསུམ་དེ་རེད་བ། ནང་རྒྱུད་ཡོ་ག་དེ་གསུམ་དེ་ག་འདྲས་དར་བ་རེད། དེའི་སྐོར་དེ་ད་བྱེ་བྲག་ཏུ་དམིགས་བསལ་དུ་བཤད་ཀྱི་འདུག་བ། དེ་ནས་ད་མ་ཧཱ་ཡོ་ག་བོད་དུ་ག་འདྲས་དར་བ་རེད། ཨ་ནུ་ཡོ་ག་བོད་དུ་དར་བ་ག་འདྲས་དར་བ་རེད། ཨ་ཏི་ཡོ་ག་བོད་ལ་ག་འདྲས་དར་བ་རེད་ཟེར། ད་སྤྱིར་བཏང་དེ་འདྲས་ཅིག་གསུངས། དམིགས་བསལ་དུ་འདི་ནང་ག་རེ་གསུང་གི་འདུག་ཟེར་ན། མན་ངག་སྙིང་ཐིག་ཆེན་མོ་ད་སྐོར་དེ་དམིགས་བསལ་དུ་རྒྱས་པ་གསུང་གི་འདུག་ད་མན་ངག་སྙིང་ཐིག་ཆེན་མོ་ཟེར་ན་རྫོགས་པ་ཆེན་པོ་འདི་ལ་དེ་ནས་སེམས་ཀློང་མན་ངག་སྡེ་གསུམ་ཕྱེ་བའི་ནང་ན་དེ་ནས་ད་མན་ངག་གི་སྡེ། མན་ངག་གི་སྡེ་དེ་ལ་གུ་རུ་པདྨའི་གི་མཁའ་འགྲོ་སྙིང་ཐིག་དང་པཎ་ཆེན་བི་མ་མི་ཏྲ་གི་བི་མ་སྙིང་ཐིག་འོ་ད་དེའི་སྐོར་གྱི་ལོ་རྒྱུས་དེ་རྒྱས་པ་བྱས། ལྷག་པར་དུ་དེ་ནས་ད་རྗེ་བཙུན་སེང་གེ་དབང་ཕྱུག་ནས་བཟུང་སྟེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བར་དུ་ད་མན་ངག་སྙིང་ཐིག་ཆེན་མོ་གི་བརྒྱུད་པ་གི་བླ་མ་དེ་ཚོ་གི་རྣམ་ཐར་ད་དེ་ནས་ད་ཟབ་ཅིང་རྒྱས་པ་ད་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ལེའུ་བཞི་པ་དེ་གི་བརྗོད་བྱ་དེ་འདྲས་ཅིག་རེད། ད་ལེའུ་ལྔ་པ་ནང་ན་ག་རེ་གསུང་གི་ཡོད་རེད་ཟེར་ན། ད་ནང་རྒྱུད་ཡོ་ག་དེ་གསུམ་ལབ་ན་འགྲིག་གི་རེད། མདོ་རྒྱུད་སེམས་གསུམ་ཟེར་ན་འགྲིག་གི་རེད། ད་གང་ལྟར་སྔ་འགྱུར་རྙིང་མའི་སྔགས་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ད་དེ་ཚོ་རིང་བརྒྱུད་བཀའ་ཡི་ཆུ་བོ་ཟེར། རྙིང་མ་བཀའ་མ་གི་རིང་བརྒྱུད་བཀའ་ཡི་ཆུ་བོ་བཞི་ད་མ་ཉམས་པར་ཇི་ལྟར་བརྒྱུད་པའི་ཚུལ་ལ་གསུང་གི་འདུག་ད་དེའི་བརྒྱུད་ཚུལ་གསུང་ཡོང་དུས་སྐབས་སུ་ད་དེ་ཡང་ག་རེ་རེད་ཟེར་ན། མདོ་རྒྱུད་སེམས་གསུམ་གྱི་ཆོས་འམ་དེ་ནས་ད་ནང་རྒྱུད་ཡོ་ག་དེ་གསུམ་དེ་དང་པོ་གཉགས་ལ་བབས་པ་རེད། བར་དུ་གནུབས་ལ་བབས་པ་རེད། ཐ་མ་ཟུར་ལ་བབས་པ་རེད་གསུངས་བྱས། དེ་ནས་ད་བབས་སོ་གསུམ། འོ་དེའི་བབས་སོ་གསུམ་གྱི་ལོ་རྒྱུས་རྒྱས་པ། དེ་ནས་མར་རིམ་པས་བཞིན་དུ་སོ་ཟུར་གནུབས་གཉགས་ནས་བཟུང་ནས་སྨིན་གླིང་ལོ་ཆེན་གྱི་བར་དུ་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་ད་འོ་རྒྱས་པ་དེ་འདྲ་ཅིག་གསུང་གི་འདུག་བ། འོ་དེ་འདྲ་ཞིག་རེད། དེ་ཡིན་དུས་སྐབས་སུ་ད་ལེའུ་བཞི་པ་དེ་དང་ལེའུ་ལྔ་པ་དེ་དཔེ་མི་སྲིད་འདྲ་བོ་ཡོད་རེད། ཁོ་བརྗོད་བྱ་བསམ་བློ་བཏང་ན་སྔ་འགྱུར་རྙིང་མའི་སྔགས་ནང་རྒྱུད་ཡོ་ག་དེ་གསུམ་དེ་རང་རེད། ད་བརྒྱུད་ཚུལ་དེ་ཡང་བོད་དུ་ད་དེ་དར་ཚུལ་དང་རང་རེད་བ་ཡ། དེ་ཡིན་དུས་སྐབས་སུ་དེ་གཉིས་དཔེ་མི་སྲིད་འདྲ་བོ་ཡོད་རེད། ཡིན་ན་ཡང་དེ་གཉིས་ཀྱི་ཁྱད་པར་གཙོ་བོ་དེ་ག་རེ་རེད་ཟེར་ན། ལེའུ་བཞི་པའི་ནང་དུ་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་གཉིས་དེ་བསྡུས་པ་མ་གཏོགས་བཤད་ཡོད་མ་རེད། བརྒྱུད་ཚུལ་དེ་བསྡུས་པ་མ་གཏོགས་བཤད་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན། རྫོགས་ཆེན་ཨ་ཏི་ཡོ་གའི་སྐོར་དེ་ད་མར་རྒྱས་པ་ཞིག་བཤད་ཡོད་རེད། དེ་རེད། ལེའུ་བཞི་པ་དེ། ལེའུ་ལྔ་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོ་རྒྱུད་སེམས་གསུམ་ཟེར་ན་རེད། ད་ནང་རྒྱུད་ཡོ་ག་དེ་གསུམ་གྱི་བརྒྱུད་ཚུལ་དེ་ཐུན་མོང་དུ་བཤད་པ་རེད། རེད་བ། ཐུན་མོང་དུ་མར་བརྒྱུད་སྟངས་ཤིག་བཤད་ཡོད་རེད། དེ་ཡིན་དུས་སྐབས་སུ་ད་མདོ་རྒྱུད་སེམས་གསུམ་ཟེར་བའི་ཐ་སྙད་དེ་དང་ད་ལྟ་བབས་སོ་གསུམ་དང་དེ་ཏོག་ཙམ་འབྲེལ་བ་འདུག་དྲན་གྱི་ཡོད་རེད། ངས་བལྟས་པ་ཡིན་ན། རྒྱུ་མཚན་ག་རེ་རེད་ཟེར་ན། མདོ་རྒྱུད་སེམས་གསུམ་ཟེར་ན། མདོ་རྒྱུད་སེམས་གསུམ་ཟེར་ད་ནང་རྒྱུད་ཡོ་ག་དེ་གསུམ་གྱི་ཚབ་མཚོན་འདྲ་བོ་ཐ་སྙད་ཅིག་རེད་བ། ད་ང་རང་ཚོ་མདོ་རྒྱུད་སེམས་གསུམ་ལབ་དུས་སྐབས་སུ་ནང་རྒྱུད་ཡོ་ག་དེ་གསུམ་གྱི་མིང་གི་རྣམ་གྲངས་འདྲ་བོ་ཅིག་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ད་སྤྱིར་བཏང་མདོ་ལབ་ན་འགྲིག་གི་ཡོད་རེད། རེད་བ། མདོ་དགོངས་པ་འདུས་པ་དེ་ད་ཨ་ནུ་ཡོ་གའི་ནང་ཡོད་ན་མེད་ན་ཅིག་རེད། ཁོ་རང་གཙོ་བོ་དེ་རེད་བ། ད་རྒྱུད་ལབ་ན་ཡང་རེད། སྒྱུ་འཕྲུལ་དེ་ཚོ་རེད། སྒྱུ་འཕྲུལ་དེ་ཚོ་གཙོ་བོ་དེ་འགྲིག་གི་ཡོད་རེད། མ་ཧཱ་ཡོ་གའི་ནང་ཡོད་ན་མེད་ན་སྒྱུ་འཕྲུལ་དེ་ཚོ་རེད་བ་ཡ། དེ་ཡང་འགྲིག་གི་ཡོད་རེད། ཡིན་ན་སེམས་ཟེར་དེ་ཏོག་ཙམ་ངས་འགྲིག་གི་མི་འདུག་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སེམས་སྡེ་ཟེར་གྱི་ཡོད་རེད། སེམས་ཟེར་དེ་རྫོགས་ཆེན་སེམས་སྡེ་ལབ་དགོས་རེད་བ། ཡིན་ན་ང་རང་ཚོ་རྫོགས་པ་ཆེན་པོའམ་ཨ་ཏི་ཡོ་ག་གི་གཙོ་བོ་དེ་ནང་གི་གཙོ་བོ་དེ་སེམས་སྡེ་བཞག་གི་མ་རེད་བ་ཡ། ང་རང་ཚོ་ག་རེ་བཞག་གི་རེད་ཟེར་ན། མན་ངག་སྡེ་བཞག་གི་རེད་བ། ཡིན་ན་ད་འདི་ན་ཚབ་མཚོན་དེ་མན་ངག་སྡེ་མ་ལབ་པ་ཅིག་སེམས་སྡེ་གསུང་དགོས་རྒྱུ་མཚན་དེ་གཅིག་བྱས་ན་གཅིག་མ་གསུང་དུས་སྐབས་སུ་བརྗོད་པ་དེ་དང་མ་དེ་གི་ད་དེ་འདྲས་ཀྱི་ཁྱད་པར་ཡང་ཡིན་སྲིད་ཀྱི་རེད་དེ། ཡིན་ན་ཡང་ང་རང་གི་བསམ་བློ་བཏང་སྟངས་བྱས་པ་ན་འདི་བབས་སོ་གསུམ་དང་འབྲེལ་བ་འདུག་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་པ་ཡིན་ན་ཟེར་ན་རེད་བ། རྒྱུ་མཚན་དང་པོ་དེ། དང་པོ་ལེའུ་བཞི་པ་དེ་གི་ནང་དུ་དེ་ནས་མན་ངག་གི་སྡེ་དང་ཀློང་སྡེ་དེ་གཉིས་དམིགས་བསལ་རྩ་དོན་བྱས་ནས་གསུངས་སོང་ཨ། འོ་ད་དེ་རེད། དེ་ཡིན་དུས་སྐབས་སུ་ད་ལྟ་དང་པོ་གཉགས་ལ་བབས། བར་དུ་གནུབས་ལ་བབས། ཐ་མ་ཟུར་ལ་བབས་ཟེར་དུས་སྐབས་སུ་གཉགས་དང་གནུབས་དང་ཟུར་དེ་ཚོ་ལ་ཕལ་ཆེར་མན་ངག་སྡེའི་བརྒྱུད་པ་མེད་རེད་ལབ་ན་ཡང་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། མན་ངག་སྡེ་ཟེར་དེ་པཎ་ཆེན་བི་མ་མི་ཏྲ་དང་དེ་གུ་རུ་རིན་པོ་ཆེ་གིས་བོད་དུ་ལྐོག་ཇུས་གསུངས་བཞག་ཀྱོག་ཅིག་རེད་བ། ལྐོག་ཇུས་གསུངས་ཡོང་དུས་སྐབས་སུ་ཁོང་རྣམ་པར་ཕལ་ཆེར་བརྒྱུད་པ་མེད་རེད་ལབ་ན་ཕལ་ཆེར་འགྲིག་པ་བཟོ་འདྲ་པོ་ཞིག་ཡིན་གྱི་རེད་དྲན་གྱི་འདུག་གཅིག་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནི་ད་ཀློང་སྡེ་དེ་རེད། ད་ཀློང་སྡེ་དེ་ད་དེ་ནས་ད་གཉགས་དང་ཟུར་དང་གནུབས་ཁོང་ཚོ་ལ་བརྒྱུད་པ་ཡོད་མ་རེད་ལབ་ན་ད་འགྲིག་གི་ཡོད་རྒྱུ་མ་རེད། འགྲིག་གི་ཡོད་རྒྱུ་མ་རེད་དེ། ཡིན་ན་ཡང་ཁོང་རྣམ་པས་རྩལ་འདོན་གནང་སྟངས་དེ་ག་རེ་རེད་ཟེར་ན། སེམས་སྡེ་ལ་རྩལ་འདོན་གནང་གི་ཡོད་ས་རེད་ཟེར། ཀློང་སྡེ་ལ་རྩལ་འདོན་གནང་གི་ཡོད་ས་མ་རེད་ཟེར་རེད་བ། དེ་ཡིན་དུས་སྐབས་སུ་ད་ལྟ་ཡ་གི་གང་ན་ཡང་ལེའུ་བཞི་ཀློང་སྡེ་སྐོར་དེ། ཀློང་སྡེ་དེ་ད་དང་པོ་ཅིག་སེམས་ཀློང་ཐུན་མོང་འདྲ་བོ་ཞིག་གསུང་གི་འདུག་དེ་ཡིན་ན་ཡང་མར་སྤང་མི་ཕམ་མགོན་པོ་ནས་བཟུང་སྟེ་ད་དེ་ནས་མར་ལ་གཙོ་བོ་འདྲ་བོ་དེ་ད་ཀློང་སྡེ་དེ་རྩལ་འདོན་བྱས་ནས་གསུང་གི་འདུག་དེ་ལེའུ་བཞི་པའི་ནང་ནས་དེ་ནས་མན་ངག་སྡེ་དང་ཀློང་སྡེ་དེ་ཁོ་རང་ཟུར་ལ་གསུང་དགོས་པའི་རྒྱུ་མཚན་དེ། རྒྱུ་མཚན་གཅིག་དེ་བྱས་རེད་བ། རྒྱུ་མཚན་གཉིས་པ་དེ་ཟུར་པ་དང་དེ་ནས་ད་འབྲོག་མི་ལོ་ཙཱ་ཁོང་ཚོ་གཉིས་ཁོང་ཚོ་བར་ལ་ད་འབྲེལ་བ་ཅིག་སྐད་ཆ་ཅིག་ཡོད་རེད་བ། དེའི་སྐབས་སུ་ཟུར་པ་ཡབ་སྲས་ཁོང་ཚོ་ག་རེ་གསུངས་རེད་ཟེར་ན། དེ་ནས་བླ་མ་ཆེན་པོའི་བཀའ་དྲིན་གྱིས་ཨ་བུའི་སེམས་མཆོག་ནོར་དུ་ཐལ་གསུངས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་སུ་བླ་མ་ཆེན་པོ་འབྲོག་མི་ཤཱཀྱ་ཡེ་ཤེས་ཀྱི་བཀའ་དྲིན་བརྟེན་ནས་ང་རང་གི་སེམས་སྡེ་དེ་རེད་བ། རྫོགས་པ་ཆེན་པོ་སེམས་སྡེ་དེ་དངོས་གནས་ནོར་ཡིན་པ་ནོར་བུ་ཡིན་པ་གི་ནོར་ཉམས་ཆོད་སོང་གསུངས་རེད་ཟེར་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཁོང་གིས་ཡང་རྫོགས་ཆེན་གྱི་མཚན་གཞི་དེ་སེམས་སྡེ་གསུངས་འདུག་བ། རེད་བ། ཟུར་པ་ཡབ་སྲས་ཀྱིས་རྫོགས་པ་ཆེན་པོའི་མཚན་གཞི་དེ་སེམས་སྡེ་གསུངས་འདུག་དེ་ཡིན་དུས་སྐབས་སུ་ད་ཁོང་རྣམ་པ་ཟུར་པ་ཡབ་སྲས་དང་དེ་ག་ནང་བཞིན་གྱི་རྨ་གཉགས་ཁོང་ཚོ་རྣམ་པ་ལས་ད་དེ་ཡོད་མ་རེད། ཀློང་སྡེ་བརྒྱུད་པ་ཡོད་མ་རེད་ཞུ་ཡས་ད་ཡོད་མ་རེད་དེ། ཡིན་ན་ཡང་ཁོང་རྣམ་པས་རྩལ་འདོན་གནང་སྟངས་དེ་སེམས་སྡེ་ལ་རྩལ་འདོན་གནང་གི་ཡོད་ས་རེད། དེ་ཡིན་དུས་སྐབས་སུ་མདོ་རྒྱུད་སེམས་གསུམ་ཟེར་དེ་དང་། དེ་ནས་ད་བབས་སོ་གསུམ། དང་པོ་གཉགས་ལ་བབས། བར་དུ་གནུབས་ལ་བབས། ཐ་མ་ཟུར་ལ་བབས་ཟེར་དེ་བར་ལ་འབྲེལ་བ་ཅིག་འདུག་དྲན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་མདོ་རྒྱུད་སེམས་གསུམ་ཟེར་བའི་ཐ་སྙད་དེ་བྱུང་རིམ་འདྲ་བོ་ཅིག་དབང་དུ་བསམ་བཏང་པ་ཡིན་ན། ད་ཕལ་ཆེར་ཅིག་ནང་རྒྱུད་ཡོ་ག་དེ་གསུམ་ དང་ཅིག་ཡོ་ག་དེ་གསུམ་མམ་ནང་རྒྱུད་དེ་གསུམ་གྱི་མིང་གི་རྣམ་གྲངས་འདྲ་བོ་ཅིག་འགྲོ་གི་ཡོད་དམ་མེད་ཟེར་ཏེ་བསམ་བློ་ཞིག་བཏང་དགོས་ས་རེད་ཟེར། ད་དེ་ང་རང་གི་བསམ་ཚུལ་རང་ཡིན་རེད་བ། དེ་ཡིན་དུས་སྐབས་སུ་ད་ལེའུ་ལྔ་པ་དེ་ད་དེ་འདྲའི་ཅིག་རེད། བརྗོད་བྱ་གཙོ་བོ་དེ་ད་རྙིང་མ་བཀའ་མ་མདོ་རྒྱུད་སེམས་གསུམ་ཟེར། ད་ང་རང་ཚོ་རྙིང་མ་བཀའ་མ་གི་མཚན་གཞི་བཞག་ས་ད་དེ་ཚོ་གཙོ་བོ་རེད། དེ་བརྒྱུད་ཚུལ་གྱི་སྐོར་དེ་བཤད་ཀྱི་ཡོད་རེད། ད་ལེའུ་དྲུག་པ་དེ་རེད། ལེའུ་དྲུག་པ་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཤིན་ཏུ་ཟབ་པ་ཉེ་བརྒྱུད་གཏེར་མ་གི་སྐོར་ཟེར་ཡོད་རེད། ད་སྔ་འགྱུར་རྙིང་མ་ལ་བཀའ་མ་དང་གཏེར་མ་གཉིས་ཟེར་བྱེད་ཀྱི་ཡོད་རེད་བ། དེའི་ནང་དུ་ད་ཤིན་ཏུ་ཟབ་པ་ཉེ་བརྒྱུད་གཏེར་མ་གི་སྐོར་དེ་རེད། ད་གཏེར་མ་གི་སྐོར་དེ་ལ་དེ་ད་དང་པོ་དེ་ལ་ལས་འཕྲོ་གཏེར་གྱི་རྣམ་བཤད་ཏོག་གསུང་གི་ཡོད་རེད་བ། གཏེར་གྱི་ངོ་བོ་ག་རེ་རེད། གཏེར་གྱི་མཚན་ཉིད་ག་རེ་རེད་ཟེར་རེད་བ། ད་དེ་འདྲའི་མདོར་བསྡུས་ཅིག་གསུངས། དེའི་རྗེས་ལ་གཏེར་སྟོན་ཐམས་ཅད་ཀྱི་ཐོག་མ་གཏེར་སྟོན་སངས་རྒྱས་བླ་མ་ནས་བཟུང་འཇམ་མགོན་མི་ཕམ་རིན་པོ་ཆེའི་བར་གྱི་ད་གཏེར་སྟོན་སྐད་གྲགས་ཆེ་བ་24་ཙམ་དེ་འདྲའི་ཅིག་གི་རྣམ་ཐར་ཅིག་གསུངས་འདུག་རེད་བ། དེ་འདྲའི་ཅིག་གསུངས་ཤག་སྤྱིར་བཏང་ད་གཏེར་སྟོན་100་རྩ་དང་གཏེར་ཕྲན་1000་རྩ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ད་གཏེར་སྟོན་ཐམས་ཅད་ཀྱི་ཐོག་མ་སངས་རྒྱས་བླ་མ་ནས་འཇམ་མགོན་མི་ཕམ་རིན་པོ་ཆེའི་བར་གྱི་ད་གཏེར་སྟོན་སྐད་གྲགས་ཆེ་བ་24་འདྲ་བོ་ཅིག་ད་དེ་འདྲའི་རྣམ་ཐར་ཅིག་གསུངས་འདུག་ད་ལེའུ་དྲུག་པ་དེ་ནང་གང་ལྟར་ཉེ་བརྒྱུད་གཏེར་མ་གི་སྐོར་དེ་རེད། དེ་གཅིག་རེད། ད་ལེའུ་བདུན་པ་དེ་ནང་ན་ད་ག་རེ་གསུང་གི་རེད་ཟེར་ན། ད་སྔོན་གྱི་མཁས་པ་མང་པོ་ཅིག་གིས་ད་རྙིང་མ་ལ་དགག་པ་གནང་ཡོད་རེད་བ། རྙིང་མས་ད་མདོ་རྒྱུད་སེམས་གསུམ་ཟེར་ད་དེ་ཅིག་ཆོས་ཡང་དག་ཡིན་དང་མིན་སྐོར་གྱི་སྐོར་ལ་ད་དགག་པ་དང་དེ་འདྲ་ཅིག་དོགས་སློང་མང་པོ་ཅིག་གནང་ཡོད་རེད་བ། འོ་ད་དེ་ཡི་སྐོར་ལ་དེ་ཚོ་ལ་དགག་ལན་རེད་བ། དེ་ཚོ་ལ་ལན་གནང་བ་དེ་འདྲ་ཅིག་རེད། ལེའུ་བདུན་པ་དེ་ད་སྔ་འགྱུར་རྙིང་མའི་ཕྱོགས་ལ་ལོག་རྟོག་བྱུང་བ་མང་པོ་ཅིག་ད་ཟློག་ཡས་ཀྱི་ཆེད་དུ་ལན་གནང་བ་ཡིན་གསུང་གི་འདུག་བ། ལེའུ་བདུན་པ་དེ་བརྗོད་བྱ་དེ་ཆགས་བསྡད་ཡོད་རེད། ད་ལེའུ་བརྒྱད་པ་དེ་གི་གཙོ་བོ་ག་རེ་གསུང་གི་འདུག་ཟེར་ན། ད་ལོ་ཚིགས་དེ་ཆོས་འབྱུང་འདི་དང་འབྲེལ་བའི་ལོ་ཚིགས་མང་པོ་ཞིག་གསུང་གི་འདུག་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་ད་ལྟ་བར་དུ་ལོ་འདི་ག་ཙམ་ཕྱིན་འདུག་སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་ནས་འདི་ག་བར་ལོ་ཚིགས་འདི་ག་ཙམ་ཞིག་ཕྱིན་བཞག་ཟེར་འདྲ་བོ། ད་དེ་འདྲའི་ཞིག་གསུང་གི་འདུག་ད་དེ་ཚོའི་ལོ་ཚིགས་དེ་གཙོ་བོ་དེ་ག་བར་ཁུངས་གཏུགས་ནས་གསུང་གི་འདུག་ཟེར་ན། ཕུག་ལུགས་ཀྱི་རེད་བ། ཕུག་ལུགས་ལ་རྩིས། ཕུག་ལུགས་ཀྱི་རྩིས་ལ་ད་ཁུངས་གཏུགས་བྱས་གསུང་གི་འདུག་དེ་འདྲའི་ཅིག་རེད། ད་ཕྱིས་སུ་བོད་ལ་དེ་ནས་ད་རབ་བྱུང་ཟེར་ཏེ་རྩིས་ཡས་དར་ཚར་བའི་གཞུག་ལ་ད་ལོ་ཚིགས་དེ་ཚོ་རྙོག་དྲ་མེད་པ་ཆགས་རེད་བ། དེ་ཡིན་དུས་སྐབས་སུ། ད་རབ་བྱུང་དང་པོའི་ནང་ལ་དེ་ང་ཚོ་བླ་མ་འདི་འདྲ་འདི་འདྲ་འདི་འདྲ་ཕེབས་བཞག་ཟེར། རབ་བྱུང་གཉིས་པ་ཚོ་ནང་བླ་མ་འདི་འདྲ་འདི་འདྲ་ཕེབས་བཞག་ཟེར། རབ་བྱུང་གསུམ་པ་ཚོ་ནང་འདི་འདྲ་འདི་འདྲ་ཕེབས་བཞག་ཟེར། ད་ཆོས་འབྱུང་འདི་དང་འབྲེལ་བ་ཡོད་པའི་དེ་ནས་ལོ་ཚིགས་དེ་འདྲའི་ཅིག་གསུངས་འདུག་རེད་བ། དེ་ཡིན་དུས་སྐབས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་པའི་ཆོས་འབྱུང་དེ་ལ་ལེའུ་བརྒྱད་ཡོད་རེད། ལེའུ་བརྒྱད་ཡོད་དུས་ཙམ་པ་ལ་ད་ལེའུ་བརྒྱད་ཀྱི་ཅིག་བརྗོད་བྱ་སྙིང་བསྡུས་འདྲ་བོ་ཅིག་སྤྱི་སྡོམ་འདྲ་བོ་ཅིག་ཞུས་ཟིན་པ་ཡིན། ད་སང་ཉིན་ནས་བཟུང་ད་དེ་ནས་མར་རིམ་པས་རིམ་པ་བཞིན་དུ་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས།